བྱ་བ་ལམ་ལྷོང་དང་ཁྱིམ་ཚང་འཆམ་མཐུན་ནད་མེད་ཚེ་རིང་ཡོང་བའི་སྨོན་འདུན་ཞུ་གི་ཡིན། ལྷན་རྒྱས་ལོ་གསར་བཀྲ་ཤིས་བདེ་ལེགས། གཤམ་ལ་གཅུང་པོ་ཨོ་ལོའི་གཞས་དང་མཉམ་དུ་ང་རང་ཚོ་ཕྱག་གཡུག་ཕེབས་ཤོག་ཨ། ཐུགས་རྗེ་གནང་། ང་རང་ཚོ་གནམ་ལོ་གསར་པ་འཛུམ་གྱིས་བསུ་གནང་དུ་བཀྲ་ཤིས་བདེ་ལེགས། ང་ཚོ་དེ་ལ་འཛོམས་རྒྱུ་བྱུང་བ་ཚེ་སྔོན་ལས་འཕྲོ་རེད། གཞས་དང་ཞབས་བྲོ་བཀྲ་ཤིས་མཚོན་པའི་སྨོན་འདུན་བཟང་པོ་ཡོད། ཧ་དང་ཧུ་གཟིགས་མོ་གཟིགས། གཞས་པོ་གཞས་ནོར་སྐྱིད་པོ་ག་ཚོད། གནམ་གསར་པའི་ལོ་གསར་འདི་ལ་བཀྲ་ཤིས་རྟེན་འབྲེལ་འཛོམས་སོང་། བཀྲ་ཤིས་པའི་ཉིན་མོ་འདི་ལ་རེ་བ་ཁེངས་པའི་འཚོ་བ་ཟབ་ཞིང་འཆམ་མཐུན་གྱི་ཁྱིམ་ཚང་འདི་ནང་བདེ་སྐྱིད་ཀྱི་འོད་ཟེར་འཕྲོས། ཕ་མ་སྤུན་མཆེད་ལྷན་རྒྱས་དགའ་དགའ་སྤྲོ་སྤྲོའི་དབྱིངས་ལ་རོལ་ཡ། ལ་ལ་ལ་ལ། Yeah། དུས་དེ་རིང་སྐྱིད་པའི་ཉིན་མོ། ཕ་མ་སྤུན་མཆེད་འཛོམས་པའི་དུས་རེད། ལོ་གསར་གྱི་ཁམས་བདེའི་འཚམས་འདྲི་སྔོན་ལ་བུ་ཕྲུག་ང་ཚོ་ལ་ཡིན་ད། སྤོ་ལགས་དང་རྨོ་ལགས་བཀྲ་ཤིས་བདེ་ལེགས། ཚ་བོ་ང་ཚོའི་སེམས་གཏིང་ནས་ཁྱེད་རྣམས་ཚོ་སྐུ་ཚེ་རིང་བའི་སྨོན་འདུན་ཡོད། སྐུ་མདུན་ནས་བཀྲ་ཤིས་བདེ་ལེགས། ངའི་བརྩེ་བའི་ཡབ་དང་ཡུམ། ཁྱེད་རྣམས་ཚོའི་བྱམས་དང་བརྩེ་བས་སྐྱོང་བའི་བུ་ཕྲུག་ང་ཚོ་ད་ཆ་ཆེན་པོ་ཆགས་ཡོད། སྐུ་དྲིན་གསོས་ནས་གསོས་ཐབས་མེད་པའི་ཕ་མ་གཉིས་ལ་ཁམས་བདེའི་འཚམས་འདྲི། ཁྱེད་རྣམས་གཉིས་སྐུ་ལས་ཁག་སོང་ཨེ། ལོ་གསར་ག་དུས་ཤར་བ་ཡིན་ནའི་ཆུང་དུས་སྐབས་ཀྱི་བྲོ་བ་དེ་དྲན་གྱི། ང་དང་ངའི་གཅུང་པོ། དགུ་ཐུག་དགོང་དག་པཱ་ལགས་ཉོས་པའི་ཤོག་སྦག་འཁྱེར་བྱས་པར་ཁ་ཕྱིན་པའི་དུས་དེ་སྐྱིད་པོ་ག་ཚོད་མེད་ཤི། གནམ་གང་གི་མཚན་མོ་གཉིད་མ་ཁུག་པའི་སྡུག་པོ་ག་ཚོད་མཐོང་རྒྱུ་མེད་པ། ང་ཚོ་ཚང་མའི་སེམས་ལ་གསལ་ཤོས། ཨ་མ་ལགས་ཀྱིས་ཉོས་པའི་གཟབ་སྤྲོས་གསར་པ་དེ་སྔས་མགོའི་འོག་ལ་ལེན་བྱས་ཚེས་པ་1་གི་ཞོགས་ཀས་རེ་སྒུག་བྱས་བྱས་བསྡད། ངས་དུས་དེ་ཁྱོན་ནས་བརྗེད་ཀྱི་མི་འདུག་མིག་ལམ་དུ་གློག་བརྙན་ནང་བཞིན་འཁོར་ཡོང་གི། ང་ཚོ་དེ་ལ་འཛོམས་རྒྱུ་བྱུང་བ་ཚེ་སྔོན་ལས་འཕྲོ་རེད། གཞས་དང་ཞབས་བྲོ་བཀྲ་ཤིས་མཚོན་པའི་སྨོན་འདུན་བཟང་པོ་ཡོད། ཧ་དང་ཧུ་གཟིགས་མོ་གཟིགས། གཞས་པོ་གཞས་ནོར་སྐྱིད་པོ་ག་ཚོད། གནམ་གསར་པའི་ལོ་གསར་འདི་ལ་བཀྲ་ཤིས་རྟེན་འབྲེལ་འཛོམས་སོང་། བཀྲ་ཤིས་པའི་ཉིན་མོ་འདི་ལ་རེ་བ་ཁེངས་པའི་འཚོ་བ་ཟབ་ཞིང་འཆམ་མཐུན་གྱི་ཁྱིམ་ཚང་འདི་ནང་བདེ་སྐྱིད་ཀྱི་འོད་ཟེར་འཕྲོས། ཕ་མ་སྤུན་མཆེད་ལྷན་རྒྱས་དགའ་དགའ་སྤྲོ་སྤྲོའི་དབྱིངས་ལ་རོལ་ཡ། ལ་ལ་ལ་ལ། ཞོགས་ཀས་བྱ་ཕོའི་སྐད་དེ་རྒྱག་དུས་ཨ་མ་ལགས་ཀྱིས་ཆང་སྒོ་ཁོའི་བཙུགས་གྲུབ་མེད་ཅེས་ནང་ལ་ཡོད་པའི་བུ་ཕྲུག་ང་ཚོ་ལམ་ལངས། པཱ་ལགས་དར་ལྕོག་དགའ་དུས་ཨ་མ་ལགས་ཁོ་ས་འདུས། ནང་མི་ཚང་མ་ཐོག་ཁའི་སྒང་དེ་གི་སོ་སོ་ལྷ་རྒྱལ་ལོ། ལོ་གསར་པའི་སྨོན་འདུན་དང་བསང་ཁ་བསང་གསོལ། གཟིམ་ཆུང་ཀ་བཞི་འདོམ་བརྒྱད་ནང་ལ་དགའ་ཉེ་གླུ་གར་འཛོམས། པཱ་ལགས་བཙུགས་པའི་ཞབས་རྗེས་སྒང་ལ་ཡུ་མ་ཨི་ལི་གུ་གུ་ཡོད་རེད། ཨ་ཞང་ལགས་ཀྱི་ལོངས་སྐུའི་ཐོག་ལ་མིག་རིལ་རིལ་སྟ་ག་བག་ཤ་གནང་སོང་། ཁྱེད་རྣམས་ཚོ་དྲན་གྱི་འདུག་གས། འདི་དངོས་གནས་དྲང་གནས་ལོ་གསར་རེད། སྐབས་དེ་དུས་ད་ལྟ་ནང་བཞིན་ཁང་པ་དང་མོ་ཊ་རྒྱན་ཆ་ངོམ་སོ་སྐྱོབ་པའི་དུས་དེ་ཡོད་མ། ནང་སྤུན་མཆེད་མཉམ་དུ་འཛོམས་པ་ཁུ་རེད། དེ་ལས་སྐྱིད་པའི་ལོ་གསར་མེད། སོང་ཙང་རེ་བ་མཐོ་པོ་བཅོལ་དགོས་མ་རེད། ཚང་མ་ལོག་གི་བྱ་བ་གྲུབ་ཀྱི་ངང་ནས་ལུས་ངག་ཡིད་ལ་དོགས་པ་མེད་པ། གནམ་གསར་པ་ང་ཚོ་མཉམ་དུ་འཛོམས་ཀྱི་བསུ་འདུག་བདེ་སྐྱིད་ལྡན་པའི་ཁྱིམ་ཚང་དེ་ནང་རྒན་རྒོན་ལོ་བརྒྱ་ཐུབ་པ་ཡོང་པ། གཞོན་ནུ་ལང་ཚོ་རྒྱས་པའི་བཀྲ་ཤིས་སྒང་ལ་བྱིས་པ་བློ་རིག་གསལ་བའི་སྨོན་འདུན་ཡོད་ད། ལ་ལ་ལ་ལ། Yeah། ལ་ལ་ལ་ལ། Hey། ལ་ལ་ལ་ལ། Yeah། ལ་ལ་ལ་ལ། Yeah། ལ་ལ་ལ་ལ། Hey། ལ་ལ་ལ་ལ། Yeah། ལ་ལ་ལ་ལ། གྲོགས་པོ་ལགས་ཏེ་གྲོགས་པོ་ལགས། ཁྱེད་ཀྱི་སྐུ་ནི་རི་རྒྱལ་ལྷུན་པོ་སོགས་ཡར་ལ་མཇལ་རྒྱུ་མེད་པའི་སྨོན་ལམ། དེ་རིང་བཀྲ་ཤིས་མཆོད་འདི་དང་པོ་ལ་འབུལ་ཡ། གྲོགས་པོ་ལགས་ཏེ་གྲོགས་པོ་ལགས། ཁྱེད་ཀྱི་གསུང་ནི་ཁོར་ཡུག་སྙན་མོ་སོགས་ཡར་ལ་མཇལ་རྒྱུ་མེད་པའི་སྨོན་ལམ། དེ་རིང་བཀྲ་ཤིས་མཆོད་འདི་གཉིས་པ་ལ་འབུལ་ཡ། གྲོགས་པོ་ལགས་ཏེ་གྲོགས་པོ་ལགས། ཁྱེད་ཀྱི་ཐུགས་ནི་ནམ་མཁའ་ཡིན། བྲིས་པའི་སྨོན་ལམ། དེ་རིང་བཀྲ་ཤིས་འཛོམས་འདི་གསུམ་པ་ལ་འབུལ། གྲོགས་པོ་ལགས་ཏེ་གྲོགས་པོ་ལགས། ཁྱེད་ཀྱི་སྐུ་ནི་རི་རྒྱལ་ལྷུན་པོ་སོགས་ཡར་ལ་མཇལ་འགྱུར་མེད་པའི་སྨོན་ལམ། དེ་རིང་བཀྲ་ཤིས་འཛོམས་འདི་དང་